མདོ་སྨད་གི་རྒྱལ་བ་རིན་པོ་ཆེ་གི་སྐོར་སྟངས་ཞེས་པ་དེ་ཚོ་ཧ་ཅང་ཡག་པོ་རེད། ཡག་པོ་སྒང་ལ་ཡག་པོ་བྱས་ནས་གི་ཆོལ་ཁ་གསུམ་ཆ་མཉམ་པོ་གི་དགའ་ལྡན་ཕོ་བྲང་གི་གསང་བ་ད་ག་ནང་ཡིན་འདུག་བྱས་ནས་གི་ཕུལ་བ་ཡིན་ན་དངོས་གནས་དྲང་གནས་གི་ཡག་པོ་འདུག་བ། ཡིན་པ་ཡིན་ནའང་དེ་ངོས་ལེན་མ་བྱས་པ་བྱས་ནས་གི་མདོ་སྨད་གཅིག་པུ་གི་ཕུལ་འདུག་བ། ཕུལ་དགོས་པ་དེ་གཙོ་བོ་ད། མདོ་སྨད་གཙོ་བོ་བྱས་ནས་གི་ཆོལ་ཁ་གཞན་པ་གཉིས་ཀྱི་ཕལ་བ་བྱས་ནས་གི་ཕུལ། གཅིག་གི་ཡིན་ཟེར་ནས་གི་དེ་ནས་མ་འགྲིག་པ་ཏན་ཏན་རེད་འདུག་བ། མདོ་སྨད་གཙོ་བོ་བྱས་ནས་གི་ཆོལ་ཁ་གཞན་པ་གཉིས་ཀྱི་ཕལ་བ་བྱེད་དགོས་ཟེར་བ་ཡིན་ན་ཆོལ་ཁ་གཞན་པ་གཉིས་ཀྱི་གི་རྣ་བ་འགྲོ་གི་མ་རེད་བ། དངོས་གནས་དྲང་གནས་གི་གཙོ་བོ་བྱེད་དགོས་པ་ཡིན་ན་ཆོལ་ཁ་གསུམ་ཆ་གཙོ་བོ་བྱས་ནས་དེ་ནས་བསྟན་རྒྱས་གི་འདྲ་མཉམ་སྒོ་ནས་གི་ཕུལ་བ་ཡིན་ན་ཡག་པོ་འདུག་བ། ཡིན་པ་ཡིན་ནའང་དེ་འདྲ་གི་གནས་ཚུལ་དེ་བྱུང་ཐུབ་མི་འདུག་བ། སྤྱིར་བཏང་བ་འདི་མདོ་སྨད་གི་སྣེ་ཁྲིད་མཁན་དང་མདོ་སྨད་གི་མི་མང་པོ་དེ་འདྲ་རེད། མདོ་སྨད་གི་མི་ཚང་མ་ལབ་གི་མེད་ད། མི་མང་པོ་དེ་འདྲ་རེད། མི་ཆེན་པོ་དང་མཐོན་པོ་དེ་ཚོ་ལ་སྤྲེལ་ལད་འཁྲབ་པ་དང་། དཔེ་དེ་ངོ་དགའ་བྱེད་ཡ་ལ་དཔེ་དགའ་བོ་དེ་འདྲ་རེད། མི་ཉམ་ཆུང་དང་ནུས་མེད་དེ་ནས་མི་དེ་ལ་རིན་ཐང་ཞེ་དྲག་མི་འདུག་མི་དེ་ལ་འགྲོགས་པ་ཡིན་ན་ཁེ་བཟང་ཞེ་དྲག་རག་གི་མི་འདུག་ཡང་མིན་པ་ཡིན་ན་མི་དེ་གི་མ་འོངས་པ་ངའི་མདུན་ལམ་བཀག་ས་རེད་བསམ་སོང་ཡིན་པ་ཡིན་ན་དེ་ནས་ཁོ་རང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ནས་གི་མི་དེ་རྐང་པ་ནས་གི་མར་འཐེན་གི་རེད། དེ་ནས་སོ་སོ་ལས་ཀྱང་ཏོག་ཙམ་ཡག་ག་འདུག་བསམ་པ་ཡིན་ན་ཕྲག་དོག་ཟ་ནས་གི་ལམ་ཁ་བཀག་གི་རེད། བསམ་བློ་ཆུ་ཚོད་24གི་སོ་སོ་དང་འདྲ་བོ་དང་སོ་སོའི་སྒང་ལ་ཏིག་ཏིག་སེ་འགྲོ་མཁན་དེ་ཚོ་ཡིན་པ་ཡིན་ན་ཡར་འགྲོ་མ་བཅུག་པ་ཞིག་ནི་གི་རྐང་པ་ནི་གི་མར་འཐེན་གི་ཡོད་རེད། ཕྲག་དོག་ཟ་ནས། ད་སོ་སོ་གི་གླགས་མི་ཁེལ་ས་གི་ད་དཔེ་དེ་འཇོན་པོ་ཚིག་ལས་འདས་པ་གི་རྒོད་པོ་ད་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་འདྲ་བོ་གི་མི་སྣ་དེ་ཚོ་ཡིན་པ་ན་ད་དེ་མདོ་སྨད་གི་མི་དེ་ཚོ་ཞེ་པོ་ཅིག་ཡང་སྤྲེལ་ལད་འཁྲབ་གི་རེད། ད་སྦྱིན་བདག་གཏོང་གི་རེད། པེ་ཤ་སྤྲད་གི་རེད། ཕྱག་འཚལ་གི་རེད། མཆོད་པ་ཕུལ་གི་རེད། གུས་ཞབས་བྱེད་གི་རེད། ག་རེ་ན་བྱེད་གི་རེད། ཁོ་རང་ཚོས་དཔེ་དེ་དངོས་གནས་དྲང་གནས་གི་དེ་སློབ་དེབ་གི་ནང་ནས་གི་དེ་འདྲ་བྱས་པ། བ་མོ་སྟག་གི་གཟི་ཉམས་ལ་བརྟེན་པ་ཟེར་གྱི་བ། མི་སྣ་ཆེན་པོ་དང་གལ་ཆེན་པོ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་འདྲ་བ་གི་མི་སྣ་ཧ་ཅང་མཐོན་པོ་དེ་ཚོའི་མིང་དེ་བེད་སྤྱོད་བཏང་ནས་མཚན་མཐོང་དེ་བེད་སྤྱོད་བཏང་ནས་དེ་རིང་སོ་སོ་གི་སྟོབས་དང་སྙན་གྲགས་མཚན་དེ་རྒྱས་ལ་ཐབས་ཤེས་རྐྱང་རྐྱང་འཐེན་ནས་གི་བསྡད་ཡོད་རེད། སྐུ་མདུན་ལྟ་བུ་གི་དེ་འདྲ་གི་མི་རིན་ཐང་ཅན་དང་གཟི་བརྗིད་ཅན་འཇོན་པོ་དང་རྒོད་པོ་ཅིག་མིན་པ་ཡིན་ན་མི་འདི་ཚོས་དཔེ་དེ་མིག་ནང་ཁོ་རང་འཇོག་གི་མ་རེད་ད། མི་ཉམ་ཆུང་ཅིག་ཁོ་རང་ཚོའི་རྩ་བ་ཉིད་ནས་གི་མཐོང་གི་མ་རེད། མཐོང་ཆུང་བྱས་ནས་གི་བསྡད་ཁོ་རང་བྱེད་གི་མ་རེད། ཁ་མེད་སྣ་མེད། མེ་ཏོག་འདྲ་མི་འདྲ་བཏགས་ཀྱི་ཡོད་དེ་འདྲ་རྐྱང་རྐྱང་བཏགས་ནས་གི་ཡར་མགོ་ཁོ་རང་འབུར་བཅུག་གི་མ་རེད། དེ་ཙམ་སོང་མ་ཚད། ཁོ་རང་ཚོ་སྒང་ལ་འགྲོ་གི་འདུག་ཁོ་རང་ཚོའི་མི་དེ་ལ་མ་འོངས་པ་གླགས་འཁེལ་གི་མི་འདུག་བསམ་ས་གི་མི་གཅིག་ཡིན་པ་ན་དང་པོ་ནས་མི་དེའི་ལམ་ཁ་བཀག་ཡ་དང་མི་དེ་སྤྱི་ཚོགས་ནང་ནས་གི་མེད་པ་བཟོ་ཡ། མི་དེའི་རྐང་པ་མར་འཐེན་གི་ལས་འགུལ་རྐྱང་རྐྱང་སྤེལ་ནས་གི་འགྲོ་མཁན་གི་མི་དེ་འདྲ་རེད། མི་ཧ་ཅང་གི་ཕྲག་དོག་ཚ་བོ། མི་ཧ་ཅང་ཤུགས་རིང་ཚ་བོ། མི་ཧ་ཅང་སེམས་པ་ནག་པོ། དངོས་གནས་དྲང་གནས་གི་ད་མི་མང་པོ་ཞིག་གིས་དེ་འདྲ་རེད་ད། ངས་ཚང་མར་ལབ་གི་མེད་ད། མི་མང་པོ་ཞིག་གིས་དེ་འདྲ་རེད། དེ་འདྲ་གི་མི་གི་མདོ་སྨད་གི་མི་སྤྱི་ཚོགས་དེ་དབང་ཆ་བྱས་ནས་འགྲོ་གི་ཡོད་རེད། ག་རེ་ཟེར་བ་ཡིན་ན་ཡང་ད་ནག་གི་རྩ་བ་དང་དེ་གི་ཡོང་ཁུངས་གཙོ་བོ་གཅིག་དེ་དང་མ་མོ་གི་གཙོ་བོ་གཅིག་དེ། ད་ལྟ་དེ་མདོ་སྨད་གི་ནང་ནས་གི་མི་མང་པོ་ཆགས་བསྡད་ཡོད་རེད། ཨ་མདོ་གི་ནང་ལོགས་ནས་གི་དར་ནག་གི་རྩ་བ་གི་དུག་སྡོང་དེ་ཡོད་རེད། དེ་ག་རེ་ཟེར་བ་ཡིན་ན་ཨ་མདོ་གི་གཞི་རྩ་གི་སྤུ་གུ་དེ་ཚོ་ལ་ཕ་མ་གི་སློབ་སྦྱོང་ཁྲིད་པའི་སྐབས་སུ་རྒན་ལགས་དེ་ཚོས་དགེ་ཕྲུག་ལ་སློབ་སྦྱོང་ཁྲིད་པའི་སྐབས་དེ་བ་ལ་ཡིན་པ་ཡིན་ན། ཐེངས་དང་པོ་ནས་ཁོ་རང་ཚོ་ལ་དེ་དར་ནག་གི་ཀེན་སེལ་ཁལ་ཅར་གི་ཀླད་པ་གི་རིག་གཞུང་དེ་བླུགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་མདོ་གི་ལོ་རྒྱུས་ལ་དེ་དང་ཉི་མ་ཡིན་པ་ཡིན་ན་དགེ་འདུན་ཆོས་འཕེལ་ཡིན་པ་ཡིན་ན་བླ་བྲང་ནས་ཁོ་ཕུད་ཡོད་རེད་བ། ཨ་མདོ་ནས་ཁོ་དེ་ནས་གཞུག་ལ་བསྡད་མ་ཐུབ་པ་རེད། ད་ག་ནང་བཞིན་གྱི་རྩོམ་པ་པོ་སྐད་གྲགས་ཅན་དོན་གྲུབ་རྒྱལ་ལྟར། དོན་གྲུབ་རྒྱལ་ཡང་ཨ་མདོ་གི་མི་དེ་ཚོས་ལས་ཀ་ནས་ཕུད་ཡོད་ད། ད་ག་ནང་བཞིན་དུ་ཉེ་རབས་རྩོམ་པ་པོ་ཚ་བ་ཟླ་སྨྱུག་ཁོ་འདྲ་ཡིན་པ་ཡིན་ནའང་ཨ་མདོ་གི་ས་ཆ་ནས་ཁོ་གྲོངས་རེད། ངས་བསམ་བཏང་པ་ཡིན་ན་ཨ་མདོ་དེ་ཚོ་གསེར་རེད་བསམ་གྱི་ཡོད་རེད་བ། ཨ་མདོ་གི་དེ། ཨ་མདོ་གི་གཡོ་སྒྱུ་ཅན་དེ་ཚོས་ལྐོག་ནས་ཁོ་གི་ལྐོག་གསོད་བཏང་ཡོད་རེད་བསམ་གྱི་ཡོད། གང་ཡིན་ཟེར་བ་ན་ས་བྱི་ཞི་རྒོལ་ཆེན་པོ་ཡོང་བའི་སྐབས་དེ་ལ་ཡིན་པ་ན་ད་མིང་འདྲ་མི་འདྲ་བཏགས་ནས་ཁོ་གི་དེ་ནས་བོད་པ་གི་མི་ནེའུ་དེ་ཚོས་ལྐོག་ནས་ཁོ་གི་ལྐོག་བཟུང་བྱས་ནས་ཁོ་གི་ལྐོག་ཁྲིད་བྱས་ནས་ཁོ་གི་བཤད་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཆགས་ཀྱི་ཡོད་རེད། དེ་ཙམ་ཙམ་མ་ཟད་ད་སྒོ་ཤེས་རབ་རྒྱ་མཚོ་ཡིན་པ་ཡིན་ནའང་། དྲང་མོ་ཞུ་བ་ཡིན་ན་ཁོ་འཛིན་དགོས་ཀྱི་མེད་ཨ། ཁོ་རྒྱ་ནག་དང་རྒྱ་ནག་གཞུང་ལ་དེ་འདྲ་ནག་པོ་བྱེད་པ་དང་སྡུག་ཅག་བྱེད་ཀྱི་མེད་ཨ། ཡིན་པ་ཡིན་ནའང་ཁོ་ད་ལྟ་དེ་བཙོན་ཁང་ནང་ལོགས་ནས་ཁོ་གི་སྡུག་པོ་ག་འདྲ་མྱོང་གི་འདུག་རེད་བ། དེ་ཚོའི་རྒྱབ་ལོགས་ནས་ཁོ་གི་ཨ་མདོ་གི་མི་གཡོ་སྒྱུ་ཅན་དང་མ་རབས་ཅན་དེ་ཚོས་སྒོ་ཤེས་རབ་རྒྱ་མཚོ་འདི་སྡུག་ཅག་ཡོད་རེད། རྒྱ་མི་ལ་གནོད་པ་བྱེད་ཀྱི་རེད་ཟེར་ནས་ཁོ་རྒྱ་ནག་དང་། སྒོ་ཤེས་རབ་རྒྱ་མཚོ་བར་ལ་ཕུང་དཀྲུག་བྱས་ནས་ཁོ་དཀྲུག་ཤིང་བརྒྱབ་ནས། རྒྱ་ནག་གཞུང་བེད་སྤྱོད་བཏང་ནས་ཁོ་སྒོ་ཤེས་རབ་རྒྱ་མཚོ་འཛིན་བཟུང་བྱེད་ཀྱི་ཡོད་རེད་བསམ་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་ཨ་མདོ་ད་ལྟ་དེ་བསྟན་རྒྱས་བུ་ཡིན་ཟེར་མཁན་དེ་ཚོས་རྒྱལ་བ་རིན་པོ་ཆེ་གི་མཚན་དང་རྒྱལ་བ་རིན་པོ་ཆེ་གི་རིན་ཐང་། རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་ལ་བརྟེན་ནས་ཁོ་རང་ཚོ་མི་ཡག་པོ་གཅིག་གི་བཟོ་ཡག་གི་ཐབས་ཤེས་བཏང་གི་འདུག་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ་དང་རྒྱལ་བ་རིན་པོ་ཆེ་ལ་གུས་གཏུག་བྱས་པ་གི་ཁྱེད་རང་ཚོ་མི་ཡག་པོ་ནམ་ཡང་ཆགས་ཐུབ་ཀྱི་མ་རེད། ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་ལ་གུས་གཏུག་བྱས་པ་ཡིན་ན་དེ་ནས་ངས་རྒྱལ་བ་རིན་པོ་ཆེ་ལ་གུས་གཏུག་བྱས་ཡོད། ང་ཚོས་ཞེ་པོ་ཅིག་བྱས་ཡོད། རྒྱལ་བ་རིན་པོ་ཆེ་གུས་གཏུག་བྱེད་པའི་སྐབས་སུ་ང་སྣེ་ཁྲིད་མྱོང་ཡིན། ངས་སྣེ་ཁྲིད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ལ་མཉམ་པོ་གི་པར་རྒྱབ་ཡོད། དེ་འདྲ་གི་རྐྱང་རྐྱང་བྱས་ནས་ཁོ་དེ་ནས་ཕ་ཡུལ་ལ་བསྒྲགས། བོད་པ་གི་སྤྱི་ཚོགས་ནང་ལ་བསྒྲགས། བོད་ཕྱི་ལོགས་དང་ནང་ལོགས་ཚང་མ་ལ་བསྒྲགས་ནས་སོ་སོ་ལ་རིན་ཐང་ཡོང་བ་ཆེད་དུ་རེད་དོ། དེའི་རིན་ཐང་ཡོང་བ་དེའི་ཆེད་དུ་ཁྱེད་རང་ཚོ་ལས་ཀ་དེ་འདྲ་ལས་ཀྱི་ཡོད་རེད། རྡོག་རྡོག་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་ཚོ་གུས་གཏུག་བྱས་པ་དེའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ཚོ་མི་སྡུག་པ་ཡིན་པ་དེ་སྡུག་པ་རང་འཇགས་བྱས་ནས་གོ་བསྡད་དེ་ཡོད་རེད་མ་གཞི་མི་ཡག་པོ་རྩ་བ་ཉིད་ཀྱི་ཆགས་ཡོད་མ་རེད། ཆགས་མེད་པ་དེ་ངས་གོང་ནས་ག་ས་ཞུས་པ་ཡིན། ནུས་དང་རྒྱུ་མཚན་གོང་ནས་གི་འགྲེལ་བཤད་ཞུས་པ་ཡིན། ད་ལྟ་མདོ་སྨད་པ་དེ་ཚོས་སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་གི་ད་སྔ་མ་དེ་ཁེ་ཆང་ངི་ཆགས་མཁན་དེ་མདོ་སྨད་པ་སོ་སོ་ཆགས་འགྲོ་གི་འདུག་ཁྱེད་རང་ཚོ་དངོས་གནས་དྲང་གནས་གི་མི་ཡག་པོ་ཞིག་ཡིན་པ་ན་ཆོལ་ཁ་གསུམ་ཆ་མཉམ་པོ་ཁྲིད་ནས་གི་དེ་ནས་བརྟན་བཞུགས་གི་མཉམ་པོ་ཕུལ་རོགས། དེ་ཕུལ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁག་ཅིག་གིས་ཁྱེད་རང་ཚོ་ལ་གུས་གཏུག་མ་རེད། གུས་ཁྲོ་རེད་ཟེར་གི་འདུག་གུས་གཏུག་ཁྲོ་ནས་གི་གཏོང་རྒྱུ་དེ་འདྲ་རེད་ཟེར་ནས་གི་ཡི་གེ་བྲིས་གི་འདུག་ཤུགས་ཀྱིས་ནི་གི་དངོས་གྲུབ་ནི་གི་བདེན་པ་ཆགས་ཡོད་ད། དངོས་གནས་དྲང་གནས་གི་ཁྱེད་རང་ཚོས་ཡག་པོ་ཅིག་ཤེས་ཀྱི་ཡོད་པ་ཡིན་ན། ཆོལ་ཁ་གསུམ་ཆ་ལ་ཐོབ་ཐང་འདྲ་མཉམ་སྤྲད་དགོས་རེད་བ། སྤྲད་ཀྱི་མི་འདུག་ཆོལ་ཁ་གཞན་པ་གཉིས་ཀྱི་མ་ཕུད་ནས་གི་སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་སོ་སོ་གུས་གཏུག་བྱེད་ཀྱི་འདུག་སོ་སོ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་ལ་བརྟེན་ནས་གི་སོ་སོ་རིན་ཐང་ཆེན་པོ་བཟོས་པ་ཡིན་ན། དེ་ནས་ཆོལ་ཁ་གཞན་པ་མ་ཕུད་བཞག་པ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཆོལ་ཁ་གཞན་པ་གཉིས་ཀྱིས་ཁྱེད་རང་ཚོ་དང་མཉམ་པོ་གི་མཉམ་ཞུགས་བྱེད་མི་འདུག་ཁྱེད་རང་ཚོས་མི་གཞན་པ་དེ་ཚོ་མ་ཕུད་པ་ཡིན་ན། དེ་ནས་ད་སྔ་མ་དེ་ཁེ་ཆང་ཆགས་མཁན་དེ་སོ་སོ་ཆགས་ཀྱི་རེད། ཉི་མ་ང་ཚོ་བོད་པ་གི་སྤོ་མྱོང་བ་དེ་ཚོས་བོད་པ་གི་ནང་ལོགས་ནས་གི་སོ་སོ་དང་མི་མཐུན་པ་ཚང་མ་མར་ཕུད་ཕུད་ཕུད། ལྟ་བ་མི་མཐུན་པ་ཚང་མ་ཡར་ཕུད་མར་ཕུད། དེ་ནས་སོ་སོ་ལུང་པ་ནས་གི་ན་འདྲ་གི་འདུག་ཆོས་བརྒྱུད་སོ་སོ་གི་རང་བཙན་འདྲ་བོ་ཟེར་ནས་གི་བསྡད་དེ་ཡོད་རེད། སོ་སོ་ཁེ་ཆང་ཁ་ནས་གི་གཞུག་ལ་ཚང་མ་ཁེ་ཆང་བདེ་པོ་འོང་གི། དེ་ནས་རྒྱ་མི་ཡོང་བའི་སྐབས་དེ་ལ་ལས་སླ་བོ་སྒང་ནས་གི་ཤོར་སོང་ཡོད། དེ་ག་རེ་ཆགས་ཡོད་རེད་ཟེར་བ་ན། བོད་པ་གི་འཛམ་བུ་གླིང་ཁེ་ཆང་བཟོས་ཡོད་རེད། ད་སྔ་མ་དེ་ཁེ་ཆང་ངའི་ཆགས་མཁན་དེ་བོད་པ་ལ་དཀའ་ངལ་འཕྲད་པའི་སྐབས་སུ་བོད་པ་སོ་སོ་ཁེ་ཆང་ཆགས་སོང་། བོད་པ་དེ་ཚོས་ཞེ་པོ་ཅིག་ཤེས་ཀྱི་ཡིན་ཟེར་ནས་གི་ཕྱི་རྒྱལ་ལ་འབྲེལ་བ་མ་བྱས་པ་བྱས་ནས་གི་སོ་སོ་ཁེ་ཆང་སྲིད་དོན་སྒང་ནས་གི་བསྡད་ཡོད་རེད་བ། ཁེ་ཆང་བྱས་ནས་བསྡད་ཡོད་རེད་བ། འཛམ་བུ་གླིང་ཕར་ཁེ་ཆང་བཀག་གི་ཡིན་ཟེར་ནས་གི་ད་སྔ་མ་དེ་ཁེ་ཆང་ཆགས་མཁན་དེ་སོ་སོ་ཆགས་བསྡད་གི་འདུག་བ།